ག་ཁ་ག་ང་ཅ་ཆ་ཅ་ཉ། ཏ་ཐ་ཏ་ན་པ་ཕ་བ་མ་ཡིན། ཙ་ཚ་ཛ་ཝ་ཞ་ཟ་ག་ཡ། ར་ལ་ཤ་ས་ཧ། ར་ལ་ཤ་ས་ཧ། ཨ་ཀ་ཀ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ཀ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ལྷ་སྐྱིད་ཡིན། དེ་རིང་ངས་འདི་ནས་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་འདི་བརྒྱུད་ནས་རྣམ་པ་ཚང་མ་ལ་གནམ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་ཞུ། ད་2023ལོ་ཡིན་ན་སྤྱིར་བཏང་གི་ང་རང་གི་ན་ད་གླུ་གཞས་གི་སྒེར་གི་གླུ་གཞས་བརྩམས་ཆོས་ཧ་ཅང་གི་ཉུང་ཉུང་ཡིན། ཡིན་ནའང་དེ་ད་ཅིག་ལོ་འདིའི་ནང་ན་ཡང་རང་གི་ཅིག་གླུ་གཞས་སྒྱུ་རྩལ་གི་སྐོར་ནས་ཡང་ཅིག་སློབ་སྦྱོང་ཡང་མང་བོ་ཟིག་ཡེད་ཀྱི་ལོན་ཐལ། དེ་བསམ་ན་ཡང་ཧ་ཅང་གི་དགའ་འོས་པ་ཟིག་རེད་བསམ་གི་ཡོད་ལ། ད་ཐེངས་འདྲ་ཟིག་ན་ད་ད་རུང་ཅིག་ཆི་ཟིག་གི་རེད་གོ། ཆེས་ཐོག་མར་རང་གི་གླུ་གཞས་བརྩམས་ཆོས་གསར་བ་ཆ་རེ་རྒྱ་ཆེ་བའི་ལྟ་མཁན་རྣམ་པའི་སྙན་ལམ་དུ་འབུལ་ཨེ་ཐུབ་འདི་བསམ་གི་ཡོད། དེ་ནས་ད་ཅིག་རང་གི་ཤེས་ཡོད་ནི་གི་ད་ཅིག་གླུ་གཞས་སྒྱུ་རྩལ་གི་སྐོར་གི་ད་རོལ་ཆ་འདྲ་འདི་མོ་གི་སྐོར་འདི་ཡང་གཞན་ལ་ཅིག་མཛུབ་སྟོན་རེ་གནང་ནས་ཡང་ཁི་ཆང་རེ་ཅིག་དར་སྤེལ་རེ་བྱེད་རྒྱུ་གི་དེ་མོ་གི་གྲ་སྒྲིག་རེ་ཡོད་ལ།